ལོ་རྒྱུས་57པ་ཡི་ལེའུ་གཉིས་པ། ཤིང་འབྲས་དང་ལུ་གུ་ཡི་སྐོར་མཐོང་སྣང་དེ་ལྟ་གི་ཡིན། ཡེ་ཤུ་ནི་ལུ་གུ་དང་ཤིང་འབྲས་དེ་ཁ་ཕྱེ་ཐུབ་མཁན་གྱི་མི་དེ་རེད། དེ་ནས་ཡོ་ཧ་ནན་གྱིས་བྲིས་པ། བཞུགས་ཁྲི་ལ་བཞུགས་མཁན་གྱི་ཕྱག་གཡས་སུ་ཤིང་འབྲས་ཤིག་ཡོད་པ་ངས་མཐོང་བྱུང་། ཤིང་འབྲས་དེ་ལ་ཕྱི་ནང་གཉིས་ཀ་ལ་ཡི་གེ་ཡོད་པ་མ་ཟད། ཐེལ་ཙེ་བདུན་བརྒྱབ་ཡོད་པ་ངས་མཐོང་བྱུང་། ཡང་ངས་དབང་ཆེན་པོ་དང་ལྡན་པའི་ཕོ་ཉ་ཞིག་མཐོང་བྱུང་། དེ་ཡིས་གསུང་སྐད་ཆེན་པོས། ཤིང་འབྲས་ཀྱི་ཐེལ་ཙེ་དེ་བཀྱགས་ནས་དེ་ལ་ཁ་ཕྱེ་འོས་པ་མི་སུ་ཡིན་ནམ་ཞེས་གསུང་གིན་འདུག་འོན་ཀྱང་ནམ་མཁའི་རྒྱལ་སྲིད་དང་ས་སྟེང་ས་འོག་ཏུ་ཤིང་འབྲས་དེ་ཁ་ཕྱེ་ནས་ནང་ལ་ལྟ་ཐུབ་མཁན་སུའང་མེད། ཤིང་འབྲས་དེ་ཁ་ཕྱེ་ནས་དེའི་ནང་ལ་ལྟ་འོས་པ་སུའང་མེད་པ་ངས་མང་པོ་ངུས་པ་ཡིན། དེ་ནས་མི་རྒན་པ་རྣམས་ཀྱི་ནང་ནས་གཅིག་གིས་ང་ལ་མ་ངུ་ཞིག་རྒྱལ་པོ་དཱ་བིད་ཡི་རིགས་རྒྱུད་ཡ་ཧུ་དཱ་པ་ཡི་སེང་གེའི་རྒྱལ་ཁ་ཐོབ་མཁན་དེ་ཡིས་ཤིང་འབྲས་དེ་ཡི་ཐེལ་ཙེ་བཀྱགས་ནས་ཁ་ཕྱེ་ཐུབ་ཀྱི་རེད་ཞེས་གསུངས་བྱུང་། ངས་སེམས་ཅན་བཞི་དང་བཞུགས་ཁྲི་དང་རྒད་པོ་རྣམས་ཀྱི་ཁྲོད་དུ། བསད་པའི་རྟགས་དང་ལྡན་པའི་ལུ་གུ་ཞིག་བཞེངས་ཡོད་པ་མཐོང་བྱུང་། དེ་ལ་རྭ་ཅོ་བདུན་དང་མིག་བདུན་ཡོད། མིག་བདུན་ནི་དཀོན་མཆོག་གི་ཐུགས་ཉིད་བདུན་པོ་ས་གཞི་ཐམས་ཅད་ལ་མངའ་བ་དེ་ཡིན། ལུ་གུ་དེ་ཕེབས་ནས་བཞུགས་ཁྲི་ལ་བཞུགས་མཁན་གྱི་ཕྱག་གཡས་སུ་ཤིང་འབྲས་དེ་མར་ལེན་པ་རེད། དེ་ལྟར་མཛད་པ་དང་སེམས་ཅན་བཞི་པོ་དང་མི་རྒན་པ་24ཡིས་ལུ་གུ་ཡི་མདུན་དུ་ཕྱག་འཚལ་བ་རེད། མི་རྒན་པ་རེ་རེ་ཡི་ཕྱག་ཏུ་པི་ཝང་དང་བདུག་སྤོས་ཀྱིས་གང་ཡོད་པའི་གསེར་གྱི་ཕོར་པ་རེ་ཡོད་པ་རེད། བདུག་སྤོས་དེ་ནི་དཀོན་མཆོག་གི་མི་རྣམས་ལ་སྨོན་ལམ་བརྒྱབ་པ་དེ་ཡིན། ཡང་ཁོང་རྣམས་ཀྱིས་བསྟོད་དབྱངས་གསར་པ་ཞིག་ཕུལ་བ་རེད། ཁྱེད་ཀྱིས་ཤིང་འབྲས་ཐོབ་པ་དང་། ཐེལ་ཙེ་ཕྱེ་བ་རབ་ཏུ་འོས། ཁྱེད་ནི་སྔོན་དུས་གྲོངས་མྱོང་བ། ཚོ་བ་སྐད་དང་མི་རིགས་དང་། རྒྱལ་ཁབ་འདྲ་མིན་སྣ་ཚོགས་ལས། ཁྲག་གིས་བླུ་རིན་གནང་བ་དང་། མི་རྣམས་དཀོན་མཆོག་དྲུང་དུ་ཁྲིད། ང་ཚོ་དཀོན་མཆོག་སྲས་སུ་བསྐོས། ང་འབོ་ད་ནི་མཆོད་དཔོན་བསྐོས། ས་སྟེང་ཀུན་ཏུ་དབང་སྒྱུར་གྱིས་ཞེས་པའི་གཞས་གསར་པ་ཞིག་བསྟོད་དབྱངས་ཕུལ་བ་རེད། དེ་ནས་ངས་ཡར་བལྟས་པ་ཡིན། བཞུགས་ཁྲི་དང་སེམས་ཅན་དང་མི་རྒན་པ་རྣམས་ཀྱི་མཐའ་འཁོར་ལ། དཀོན་མཆོག་གི་ཕོ་ཉ་གྲངས་ལས་འདས་པ་རྣམས་ཀྱི་སྐད་ཐོས་བྱུང་། ཁོ་རྣམས་ཀྱིས་སྐད་ཤུགས་ཆེན་པོས། བསད་པའི་ལུ་གུ་དབང་ཆ་དང་། ཕུན་ཚོགས་ཤེས་རབ་ནུས་སྟོབས་དང་། གཟི་བརྗིད་དཔལ་ཡོན་བསྟོད་པ་འོས་ཞེས་པའི་བསྟོད་དབྱངས་ཕུལ་བ་རེད། ནམ་མཁའི་རྒྱལ་སྲིད་དང་ས་ཡི་སྟེང་དུ་ས་ཡི་འོག་ཏུ་རྒྱ་མཚོ་ལ་ཡོད་པའི་སེམས་ཅན་དེས་གང་བཀོད་ཡོད་པ་ཐམས་ཅད་ཀྱིས་ཁོང་ལ་བསྟོད་དབྱངས་ཕུལ་གྱི་ཡོད་པ་ངས་ཐོས་བྱུང་། བཞུགས་ཁྲིའི་སྟེང་དུ་བཞུགས་མཁན་དང་། ལུ་གུ་བཀུར་སྟི་གཟི་བརྗིད་ཆེ། དཔལ་ཡོན་མངའ་ཐང་བརྒྱན་པ་ནི། ཇི་སྲིད་བསྐལ་བརྒྱའི་བར་དུ་བརྟན་ཞེས་ཐོས་བྱུང་། སེམས་ཅན་བཞི་པོ་ཡིས་ཨ་མེན་ཞེས་ཟེར་བ་དང་མི་རྒན་པ་རྣམས་ཀྱིས་ཕྱག་འཚལ་བ་རེད།